ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་བྱེད་ཡུལ་འདི་ནས་རྒྱང་ཐག་རིང་བའི་ཨ་མི་རི་ཀའི་མངའ་སྡེ་ཝར་ཇི་ནི་ཡའི་གྲོང་ཁྱེར་འདིའི་ནང་ལ། ལོ་ངོ་25་ཙམ་གྱི་སྔོན་དུ་གསར་བཞེངས་བྱས་པའི་ཡེ་ཤུའི་ཆོས་ལུགས་ཀྱི་ལྷ་ཁང་འདིའི་ནང་ལ། གཟའ་མཇུག་ཏུ་རེས་གཟའ་ཉི་མའི་ཉིན་མོ་ཡུ་ཀེ་རེན་དང་ར་ཤི་ཡའི་ཆོས་དད་མི་མང་རྣམས་སྨོན་ལམ་མཆོད་འབུལ་གནང་གི་ཡོད་པ་རེད། We have come to worship God and we ང་ཚོ་དཀོན་མཆོག་ལ་སྨོན་ལམ་རྒྱག་རྒྱུར་འཛོམས་ཀྱི་ཡོད། ཡུ་ཀེ་རེན་གྱི་དམག་འཁྲུག་འདི་ཡིས་ང་ཚོ་ལ་སེམས་སྡུག་ཆེན་པོ་ཡོང་གི་འདུག་གང་ལགས་ཟེར་ན། ང་ཚོ་དུས་རྒྱུན་དུ་ཕན་ཚུན་སྤུན་ཟླའི་འདུ་ཤེས་འཛིན་གྱི་ཡོད། ཡིན་ན་ཡང་ད་རེས་ཡུ་ཀེ་རེན་དང་ར་ཤི་ཡའི་དབར་ལ་འཐབ་འཁྲུག་འབྱུང་བཞིན་པ་འདི་ཡིས་ང་ཚོ་ལ་སེམས་སྡུག་ཆེན་པོ་ཡོང་གི་འདུག Ukraine, it really grieves us a lot. ཝར་ཇི་ནི་ཡ་མངའ་སྡེའི་མའུན་ཁ་ར་ཧྥོར་ས་གནས་སུ་First Russia Baptist Church ཡེ་ཤུའི་ལྷ་ཁང་འདིའི་ནང་ལ་འཛོམས་པའི་མི་རྣམས་ཀྱིས་དམག་འཁྲུག་ལ་ངོ་རྒོལ་བྱེད་ཀྱི་ཡོད་ཅེས་དང་། ད་ལྟའི་དམག་འཁྲུག་འདི་ལ་ཞི་བའི་ཐག་གཅོད་ཞིག་ཡོང་བའི་སྨོན་ལམ་རྒྱག་གི་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། There are people that really want this war, and མི་འགའ་ཞིག་གིས་དམག་འཁྲུག་འདི་ལ་དགའ་མོས་བྱེད་ཀྱི་ཡོད་ཀྱང་། ང་ཚོ་མང་ཆེ་བས་འདོད་མོས་བྱེད་ཀྱི་མེད། ངའི་བསམ་ཚུལ་བྱས་ན། ང་ཚོ་མི་མཐུན་པའི་འགལ་ཟླ་དེ་དག་ཐག་གཅོད་བྱེད་རྒྱུའི་ཐབས་ལམ་མང་པོ་ཡོད་རེད། དེ་འདྲ་ཡིན་ཙང་དམག་འཁྲུག་འདི་དགོས་དོན་ཡོད་མ་རེད། ཡིན་ན་ཡང་དབང་ཤུགས་ཅན་ཚོས་དམག་འཁྲུག་འདི་ལ་འདོད་མོས་བྱེད་ཀྱི་ཡོད་ཙང་གཡོལ་ཐབས་ཡོད་མ་རེད། It was unavoidable. དེའི་བར་ན་ཡེ་ཤུའི་ལྷ་ཁང་འདིའི་ནང་ལ་ཆོས་དད་མི་མང་ཚོས་ཡུ་ཀེ་རེན་དང་ར་ཤི་ཡའི་དབར་ལ་ཐུན་མོང་གི་རྩ་འཛིན་རིན་ཐང་དང་རིགས་རྒྱུན་དེ་དག་རྩ་ཆེར་རྒྱུན་འཛིན་བྱེད་རྒྱུར་འབད་བརྩོན་བྱེད་ཀྱི་ཡོད་ཀྱང་། མི་རྒྱུད་འདྲེས་མའི་ཁྱིམ་ཚང་ཚོ་ལ་དམག་འཁྲུག་འདིའི་རྐྱེན་གྱིས་དམིགས་བསལ་གྱི་དཀའ་ངལ་འཕྲད་ཀྱི་ཡོད་པ་རེད། My mom is Russian. I was born in Ukraine. And I'm married on Belarusian girl. ངའི་ཨ་མ་ར་ཤི་ཡ་ནས་རེད། ང་རང་ཡུ་ཀེ་རེན་དུ་སྐྱེས་པ་རེད། ད་ལྟ་ང་རང་བེ་ལོ་རུ་སི་བ་ཞིག་དང་ཆང་ས་བརྒྱབ་པ་ཡིན། དེ་འདྲ་ཡིན་ཙང་ངའི་ཁྱིམ་ཚང་འདི་རྒྱལ་ཁབ་གསུམ་གྱི་མི་རྒྱུད་འདྲེས་མ་རེད། ང་རང་ར་ཤི་ཡ་དང་ཡུ་ཀེ་རེན་གྱི་དབར་ལ་འཐབ་འཁྲུག་བྱེད་བཞིན་པ་འདི་ཚོ་མཐོང་འདོད་མེད་ཀྱང་། པུ་ཏིན་གྱིས་གནས་ཚུལ་འདི་བཟོས་པ་རེད། ཡིན་ན་ཡང་ང་རང་ཆོས་ལ་ཡིད་ཆེས་བྱེད་མཁན་ཞིག་ཡིན་པའི་དབང་གིས་ཞི་བདེའི་ཁོར་ཡུག་ཞིག་ཡོང་བའི་སྨོན་ལམ་རྒྱག་གི་ཡོད། I think there is the opportunity for separation, but I ངའི་བསམ་ཚུལ་བྱས་ན། ང་ཚོ་ཁ་བྲལ་འགྲོ་རྒྱུར་རྒྱུ་མཚན་མང་པོ་ཡོད་ཀྱང་། ང་ཚོས་འབྱུང་ཁུངས་ཀྱི་རྒྱབ་ལྗོངས་མི་འདྲ་བ་ཡོད་ཀྱང་། ཕན་ཚུན་རྒྱབ་སྐྱོར་བྱེད་རྒྱུ་གལ་ཆེན་པོ་རེད། མི་སུ་ཞིག་གིས་དམག་འཁྲུག་ལ་འདོད་མོས་བྱེད་ཀྱི་ཡོད་མ་རེད། ར་ཤི་ཡ་ཡིས་ཉེ་ཆར་ཕྱི་ཟླ་2་པའི་ཚེས་24་ཉིན་མོ་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་དེ་འགོ་འཛུགས་བྱས་པ་ནས་བཟུང་། ཡུ་ཀེ་རེན་གྱི་ནང་ལ་མི་མང་སྟོང་ཕྲག་མང་པོ་ཞིག་སྲོག་སྐྱོན་བྱུང་བ་དང་། དེ་བཞིན་མི་མང་ས་ཡ་གཉིས་དང་ཕྱེད་ཀ་ལྷག་ཙམ་ཞིག་ཁྱིམ་མཚེས་ཡུ་རོབ་ཀྱི་རྒྱལ་ཁབ་ཁག་གི་ནང་ལ་བྲོས་བྱོལ་དུ་ཕྱིན་ཡོད་པ་རེད།